ལེ་ཚན་སྔོན་མའི་ནང་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས་ཡོངས་གྲགས་སུ་ཐུན་མོང་གི་བདེ་ཐང་ཐག་གཅོད་བྱེད་པའི་རྒྱུ་རྐྱེན་བཞི་ནི་རང་བྱུང་ཁམས་དང་སྤྱི་ཚོགས། ལུས་ཁམས། སེམས་ཁམས་བཅས་ཡིན་ལ། བོད་ལུགས་གསོ་རིག་ལྟར་ན་དེ་དག་ལས་གཙོ་ཆེ་ཤོས་ནི་སེམས་ཁམས་ཡིན་པས། སེམས་ཁམས་དེ་ཉེ་རིང་ཆགས་སྡང་གི་མཐའ་གཉིས་སུ་མ་ལྷུང་བར་ཞི་བར་གནས་དགོས་པའི་སྐོར་འཆད་ཁྲིད་གནང་ཡོད། འོ་ན་སྤྱི་ཁུལ་བདེ་ཐང་འཛུགས་སྐྱོང་གི་བྱ་གཞག་དེ་ཅི་འདྲ་སྤེལ་དགོས་ཀྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་སྨན་ཤེས་མཚོ་མོ་ལགས་ཀྱིས་བདེ་ཐང་གི་མཐོ་སྒང་ཞེས་པའི་མུ་འབྲེལ་འཆད་ཁྲིད་ལས་སྤྱི་ཁུལ་བདེ་ཐང་འཛུགས་སྐྱོང་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐེངས་འདི་ངས་ཞུ་ཡག་ནང་དོན་ནི་སྤྱི་ཁུལ་བདེ་ཐང་རིག་གནས་འཛུགས་སྐྱོང་དེ་འདྲས་ཅིག་ཡིན། ད་དེ་བདེ་ཐང་གི་རིག་གནས་འཛུགས་སྐྱོང་ཟེར་བཤད་པའི་སྐབས་སུ་ལ་ཆ་བཞག་ན། ད་བོད་ཀྱི་གསོ་རིག་ཙམ་དུ་མ་ཟད་བོད་ཀྱི་སྤྱི་ཡོངས་ཀྱི་བོད་ཁུལ་གྱི་རིག་གནས་དང་འབྲེལ་བ་ཡོད་པའི་གི་ད་ང་ཚོའི་བདེ་ཐང་ལ་ཡང་ཕན་ཐོགས་ཡོད་པའི་གི་ཤེས་བྱ་དེ་འདྲས་ཅིག་ཐོར་བུ་ཅིག་ཡང་མཉམ་དུ་བསྡུས་བྱས་ཞུ་ཡག་ཡིན། དཔེ་ཆ་བཞག་ན་ང་རང་ཚོ་གི་ད་བདེ་ཐང་ལ་རག་ལུས་པ་བྱེད་པའི་རྒྱུ་རྐྱེན་གཙོ་བོ་བཞི་ཡོད་རེད། བདེ་ཐང་ལ་རག་ལུས་པ་ཟེར་ནས་ད་བདེ་ཐང་ཐག་གཅོད་པར་བྱེད་པའི་རྒྱུ་རྐྱེན་གཙོ་བོ་བཞི་ཡོད་རེད། དེ་དག་ནི་ད་རང་བྱུང་ཁམས་ཀྱི་ཁོར་ཡུག་གི་ཆ་རྐྱེན། སྤྱི་ཚོགས་ཀྱི་ཆ་རྐྱེན། ཨ་ནི་ད་ག་ནང་བཞིན་ལུས་ཁམས་ཀྱི་ཆ་རྐྱེན། སེམས་ཁམས་ཀྱི་ཆ་རྐྱེན། བདེ་ཐང་དང་འབྲེལ་བ་ཡོད་པའི་རྒྱུ་རྐྱེན་གཙོ་བོ་བཞི་ཆགས་བསྡད་ཡོད་རེད། ད་དེའི་བཞི་དམིགས་སུ་བཀར་ནས་སྟོན་ཡག་དེ་ནུབ་ཕྱོགས་ཀྱི་སྤྱི་འབངས་འཕྲོད་བསྟེན་གྱི་རིག་པའི་ནང་ཆགས་བསྡད་ཡོད་རེད། ད་དེ་ལ་ཆ་བཞག་ན་ད་ང་རང་ཚོ་གི་བོད་ཀྱི་རིག་གནས་དང་འབྲེལ་བའི་སྒོ་ནས་ད་དེ་དག་ལ་ཕན་ཐོགས་ཡོད་པ་དེ་ག་འདྲས་སེ་ཆགས་བསྡད་ཡོད་ཟེར་ན། དཔེ་བཞག་ན་རྣམ་ཤེས་ཁམས་ཟེར་ནས་འདྲ། སེམས་ཁམས་ལ་ཟེར་ནས་འདྲ། ད་དེ་ལ་ཡང་སྒྲིབ་པ་གཉིས་བྲལ་ཐབས། དཔེ་ཆ་བཞག་ན་ང་རང་ཚོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་བྲལ་བར་བྱེད་པའི་གི་བསམ་བློ་བཏང་ཡག་དེ་གཅིག་ཆགས་ཡོད་རེད། ད་ག་ནང་བཞིན་སེམས་ཁམས་ལ་ཡང་ཚུལ་ཁྲིམས་དང་ད་དེ་འདྲའི་གི་སྒོ་ནས་ཚུལ་ཁྲིམས་ཀྱི་སྒོ་ནས་ད་ཚུལ་ཁྲིམས་གཙང་མའི་སྒོ་ནས་གཙང་སྦྲ་བྱེད་ཡག་བསམ་བློ་གཅིག་བཏང་དགོས་རེད། ད་ད་ག་ནང་བཞིན་ལུས་ཁམས་སྒོ་ནས་ལུས་པོ་གཙང་མ་བཟོ་ཡག་ཨ་ནི་ཁྲུས་ལ་འབད་ཡག་འོ་དེ་འདྲའི་སྒང་ནས་ཡང་བསམ་བློ་གཅིག་བཏང་དགོས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ཁམས་ནས་སྒོ་ནས་ཆ་བཞག་པ་ཡིན་ན་ཨ་ནི་ཕན་ཚུན་གྱི་དམ་ཚིག་གཙང་མ་བྱེད་ཡག་འོ་དེ་འདྲའི་བྱེད། ད་དམ་ཚིག་གཙང་མ་དེ་ལ་ཆ་བཞག་ན་ད་ང་རང་ཚོ་ཧ་ཅང་གི་རྒྱ་ཆེན་པོ་ཆགས་པ་རེད། དཔེ་ཆ་བཞག་ན་ཕ་མ་སྤུན་མཆེད་བར་བཞག་ན་རྒན་རབས་ལ་བརྩི་བཀུར་རེད་བ། ང་རང་ཚོ་མི་རིགས་ཀྱི་སྲོལ་རྒྱུན་གྱི་ད་གོམས་གཤིས་དེ་ཚོ་དང་འབྲེལ་བ་ཡོད་པའི་རྒན་རབས་ལ་བརྩི་བཀུར། ཨ་ནི་གཞོན་རབས་ལ་ཡང་བྱམས་སྐྱོང་། ཨ་ནི་ད་ག་ནང་བཞིན་ད་རང་དང་མཉམ་པ་དེ་ཚོ་བར་ཕན་ཚུན་བར་ལ་ཡང་ད་རོགས་རམ་ལ་སོགས་པ་དེ་འདྲས་ཀྱི་ད་ང་རང་ཚོ་སྲོལ་རྒྱུན་གྱི་ད་ག་རེ་ཟེར་རེད། བྱ་སྤྱོད་བཟང་པོ་གི་ད་རབ་དང་རིམ་པ་མང་པོ་ཅིག་ཡོད་རེད། འོ་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་ཡོད་རེད། ད་ལྷག་པར་དུ་ང་ཚོ་བོད་གསོ་བ་རིག་པའི་ནང་ཆ་བཞག་ན་ད་སྤུན་མཆེད་དང་གཉེན་ཉེ་དང་ད་ག་ནང་བཞིན་ཕ་མ་སྤུན་ཀྱག་དེ་ཚོའི་བར་གྱི་དམ་ཚིག་དེ་གཙང་མ་མ་བྱུང་ན་ད་མི་གཙང་བའི་གྲིབ་ཤུགས་ཆེ་ཤོས་དེ་དེ་ནས་ཡོང་གི་ཡོད་པའི་གི་ད་གསུང་སྲོལ་འདྲ་ཡོད་བསྡད་པ་རེད། ད་དེ་ནས་ང་རང་ཚོ་རང་བྱུང་ཁམས་རེད་བ། རང་བྱུང་ཁམས་ལ་ཆ་བཞག་ན་རང་བྱུང་ཁམས་ཀྱི་ཁོར་ཡུག་ལ་ཡ་ད་ག་རེ་ཟེར་ན་ཁོར་ཡུག་ལ་སྲུང་སྐྱོབ། ཁོར་ཡུག་ལ་ཡ་གཅེས་སྤྲས། འོ་དེ་འདྲས་བྱས་བྱས་ང་ཚོས་རང་བྱུང་ཁམས་ཀྱི་ཁོར་ཡུག་དེ་ཚོ་ལ་ཡ་བདག་སྐྱོང་བྱེད་ཡ་དེ་ཚོ་ཡིན་ན་ད་ང་ཚོ་ཆེས་ཤིན་ཏུ་ནས་གལ་ཆེན་པོ་རེད། ད་ང་རང་ཚོ་བོད་ཀྱི་རིག་གནས་ནང་ལ་ཡ་ད་གནས་རི་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་གང་གའི་ནས་རྩྭ་དང་རྩི་ཤིང་ཡན་ཆད། ཨ་ནི་རྡོ་དང་ཤིང་ལ་སོགས་པ་དེ་ཚོ་ཚང་མ་ལ་ཡ་ང་ཚོ་ཅིག་བྱུང་ན་ད་ལ་ལུ་ཞིག་ད་འཕྲོད་ཀྱི་རེད་ཟེར་གྱི་ཡོད་རེད། ད་དེའི་གི་རིག་གནས་ཀྱི་ད་རྨང་གཞི་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་ལྟ་བ་དེ་རང་བཞིན་གྱིས་ཤུགས་ཆེན་པོ་ཆགས་པ། ཁོར་ཡུག་སྲུང་སྐྱོབ་ཀྱི་ནུས་པ་དེ་རང་བཞིན་ནས་ཐོན་པ། འབྲས་བུ་ཡང་ཐོན་པ། འོ་དེ་འདྲ་སོང་ཙང་ད་བོད་ཀྱི་རང་བྱུང་ཁམས་དེ་ཚོ་ང་ཚོའི་སྲོལ་རྒྱུན་གྱི་རིག་གནས་དེ་ཚོའི་གི་ད་རང་བཞིན་གྱིས་ཕན་ཐོགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་ད་གཙང་སྦྲའི་ལྟ་བ་དེ་ལ་ཆ་བཞག་ན། དཔེ་ཆ་བཞག་ན་ད་མི་རིགས་གཞན་དང་མ་འདྲ་བ། བྱིས་པ་ཆུང་ཆུང་གི་མགོ་ལ་ཡིན་ན་ལག་པ་མ་བརྙབ་ཡ་རེད་བ། དེའི་གི་ད་ག་ནང་བཞིན་མི་དེ་འདྲས་ད་བྱིས་པ་ཆུང་ཆུང་མ་ཡིན་ན་མི་རྒན་པ་ཡིན་ནའི་མགོ་དང་ཕྲག་པ་དང་ལ་སོགས་པ་དེ་འདྲས་ཡུལ་སྲོལ་གོམས་གཤིས་ཡོད་རེད། ད་དེ་ཚོ་ལ་ཆ་བཞག་ན་ང་ཚོའི་གི་ད་ཁ་ཐུག་ང་རང་ཚོ་དེང་རབས་ཀྱི་ལྟ་བ་ནང་བཞིན་ཁྲུས་ལ་འབད་པ་བྱེད་དགོས་མ་རེད། དེ་ལས་ཡང་ང་རང་ཚོ་མི་སོ་སོའི་གི་ད་ལུས་པོ་གསོན་པོ་དེ་ལ་ཡང་ད་མི་གཙང་བའི་གི་དེ་འདྲས་ཀྱི་ད་ག་རེ་ཟེར་རེད། ཆ་ཤས་དེ་འདྲས་ཡོད་པར་བསམ་ནས་ཨ་ནི་ དེའི་གི་འཛེམ་དོགས་བཟོ་འདྲ་ཅིག་ཆགས་འགྲོ་གི་རེད། འོ་དེ་ཚོ་ཚང་མ་ཡིན་ན་ད་རིག་གནས་དང་འབྲེལ་བ་ཡོད་བསྡད་པ། རིག་གནས་ཟེར་ཡག་དེ་མི་སེམས་ཁམས་དང་ཨ་ནི་ད་ནང་བཞིན་ཉིན་རེ་བཞིན་འཚོ་བ་གི་གོམས་གཤིས་ཚང་མ་ལ་འབྲེལ་བ་ཡོད་པའི་དེ་འདྲས་ཅིག་ཆགས་འགྲོ་གི་རེད། ད་དེ་ཚོའི་ལ་ཡ་དེ་འདྲས་སུ་ང་རང་ཚོ་གི་སྤྱི་ཚོགས་ཀྱི་ཁམས་དང་འབྲེལ་བའི་དམ་ཚིག་ཟེར་བཤད་པའི་སྐབས་སུ་ཨ་ནི་ཐ་ན་ང་རང་ཚོ་ད་ཕོ་མོའི་བར་གྱི་རེད་བ། དེ་འདྲས་བྱེད་དུས་དེ་འདྲའི་སྒང་ལ་ཡང་འདྲ་མིན་ཟང་ཟིང་གི་སྤྱོད་པ་བྱེད་མ་ཆོག་པ་དེ་ཚོ་ལ་ཡང་ང་ཚོ་འཛེམ་དོགས་དེ་མང་པོ་ཅིག་ཡོད་ཙང་ཨ་ནི་ཡང་ནད་ཡམས་འདྲ་མ་འདྲ་མ་འགོས་ཡག་ལ་ཡང་ཁྱད་ཆོས་ལྡན་པ། འོ་དེ་འདྲས་སོང་ཙང་ད་དེ་འདྲས་འདི་དང་འདི་ལ་སོགས་པ་འདི་མ་ཡིན་པའི་ཨ་ནི་ང་རང་ཚོ་དུས་རྒྱུན་ལ་ཆ་བཞག་ན་ཐ་ན་ང་རང་ཚོ་ད་ལོ་གསར་ད་དེ་འདྲས་ལ་ཡང་ད་རྟེན་འབྲེལ་དང་མཆོད་པ་དང་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་ང་རང་ཚོ་ད་ཆོ་གའི་གི་རྣམ་པ་ཅིག་ཡིན་པ། ཆོ་གའི་གི་རྣམ་པའི་དེ་འཚོ་བ་ལ་ཡང་འཚོ་བའི་ནང་ཆ་བཞག་ན་སེམས་ཁམས་ལ་ཡང་ཐུན་མོང་མ་ཡིན་པའི་གི་ང་རང་ཚོ་ད་དེ་ལ་ཡང་ཕན་པར་བྱེད་པའི་གི་ད་ནུས་པ་ཅིག་རང་བཞིན་ནས་ཐོན་བསྡད་ཡོད་རེད། དེ་འདྲས་སོང་ཙང་དེ་ཚོ་མང་པོ་ཅིག་མ་ཉམས་སོང་མ་ཉམས་པ་ཡིན་ན་ཨ་ནི་ང་ཚོའི་གི་ད་ཕྱོགས་གཅིག་ནས་སེམས་ཁམས་ཀྱི་བདེ་ཐང་། ཕྱོགས་གཉིས་ནས་ཡིན་ན་ལུས་ཁམས་དང་གི་བདེ་ཐང་། ཕྱོགས་གསུམ་ནས་ནད་ཡམས་སྣ་ཚོགས་ཀྱི་སྔོན་འགོག་དེ་ཚོ་ཚང་མ་ལ་ཡ་ཁག་ཅིག་ཐད་ཀར་གྱི་ཕན་པ་དང་ཁག་ཅིག་ཞོར་ལ་ཕན་པ་དེ་འདྲས་ཀྱི་ནུས་པ་སྣ་ཚོགས་ཐོན་བསྡད་ཡོད་རེད། ནད་དང་ན་ཚ་གང་ཡིན་ན་ཡང་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཡོང་བ་ལྟར། བདེ་ཐང་ལ་ཡང་རྒྱུ་རྐྱེན་སྣ་ཚོགས་འཛོམས་དགོས་ཏེ། དཔེར་ན་ཕྱི་རང་བྱུང་གི་རི་ཆུ་ལུང་གསུམ་དང་སྲོག་ཆགས་ལ་གནོད་འཚེ་མི་གཏོང་བ་དང་། ཁྱིམ་ཚང་གི་བཟའ་མི་སྤུན་མཆེད་དམ་སེལ་མེད་པར་འཆམ་མཐུན་ངང་གནས་པ། སུ་དང་སུ་ལའང་སེམས་པ་བཟང་པོ་སྐྱོང་བ་སོགས་ཀྱང་བདེ་ཐང་གི་ཆ་རྐྱེན་དུ་གྱུར་ཡོད། འོ་ན་བོད་རིགས་ས་ཁུལ་དུ་སྤྱི་ཁུལ་གྱི་བདེ་ཐང་དང་འབྲེལ་བའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐ་ན་ང་རང་ཚོ་ཁ་ཟས་ཀྱི་ཟ་སྟངས་དེ་ཚོ་ཁ་ཟས་ལ་ཆ་བཞག་ན་རེད་བ། ད་རིག་གནས་དང་འབྲེལ་བའི་བཤད་ཡོང་པའི་སྐབས་སུ་ཁ་ཟས་ལ་ཆ་བཞག་ན་ད་ང་རང་ཚོ་དེའི་ཁ་ཟས་ནང་ལ་ཡ་བླུག་ཡག་གི་སྤོས་དང་སྨན་སྣ་མང་པོ་ཅིག་གསུངས་བཞག་ཡོད་རེད། རིག་གནས་ནང་གསུངས་བཞག་ཡོད་རེད། སྨན་ནང་གསུངས་བཞག་ཡོད་རེད། ད་དེ་ཚོ་གང་ག་ལོག་སྤྱིར་བཏང་ང་ཚོ་བརྟག་དཔྱད་བྱས་ཡོང་པའི་སྐབས་སུ་ལ་ཡ་ཕྱོགས་གཅིག་ནས་ཁ་ཟས་ཀྱི་བྲོ་བ་སྐྱེད་པ་དང་། ཕྱོགས་གཉིས་ནས་ང་རང་ཚོ་ཕོ་མེ་དྲོད་ཀྱི་སྟོབས་ཡ་ཆེས་ཆེར་འབར་བར་བྱེད་པ། མང་ཆེ་དྲོད་རྐྱང་རྐྱང་ཆགས་དུས་དཔེ་ཆ་བཞག་ན་གོ་སྙོད་བཟོ་འདྲ། ཡང་སི་ར་བཟོ་འདྲ་རེད་བ། སྲུང་མའི་གི་བཟོ་འདྲ། ཨ་ནི་དེ་ཚོ་མང་པོ་ཅིག་ཚང་མ་ནི་ཁ་ལག་ནང་བླུག་ཡ་ཚང་མ་ཡིན་ན་ཨ་ནི་གཟུགས་ལ་ཕན་ཡག་གི་ནུས་པ་ལྡན་བསྡད་པ། དཔེ་ད་དུང་སྒ་སྐྱ་ལྟ་བུ་དེ་ཚོ་ཚང་མ་ལོ་གཟུགས་པོ་ལ་ཕན་པའི་གི་ནུས་པ་ལྡན་བསྡད་པ། དེ་ཚོ་ཚང་མ་ཡིན་ན་ང་རང་ཚོ་འཚོ་བ་ནང་སིམ་བསྡད་ཡོད་རེད། ཨ་ནི་རིག་གནས་ནང་ལོགས་ཡོད་ལ་འཚོ་བའི་ནང་ལོགས་ཡང་གོམས་གཤིས་ནང་ཆགས་བསྡད་རྒྱུ་རྐྱང་རྐྱང་རེད། དེ་འདྲས་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་རྒྱུན་དུ་ནས་ད་ང་ཚོ་འཚོ་བའི་གི་གོམས་གཤིས་དང་འབྲེལ་བ་ད་དུང་ག་རེ་ཡོད་ཟེར་ན། ད་གླུ་འདོན་ཡག་ཨ་ནི་བྲོ་འཁྲབ་ཡག་ད་ག་ནང་དེ་འདྲས་བྱས་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་ཆ་བཞག་ན་ད་ང་ཚོ་སྤྲོ་སྐྱིད་དང་དེ་འདྲས་ཀྱི་སྐབས་ལ་ཡ་ཨ་ནི་གླུ་ལེན་ཡག་དང་བྲོ་འཁྲབ་ཡག་དང་དེ་འདྲས་བྱས་པ་ཡིན་ན། ཨ་ནི་ང་ཚོ་ཕྱོགས་གཅིག་ནས་སྤྲོ་སྐྱིད་ཀྱི་ནུས་པ་ཐོན་པ་དང་ཕྱོགས་གཉིས་ནས་གཟུགས་པོའི་བདེ་ཐང་ལ་ཕན་བསྡད་པ། འདི་མ་ཡིན་པ་ད་ད་ཞག་དེ་ཚོ་ཉམས་བྱས་ད་ག་རེ་བྱེད་དགོས་ཟེར་ན། ད་རྩེད་མོ་སྦག་དང་ལ་སོགས་པ། སྦག་ཆེན་དང་དེ་མ་ཡིན་པ་ད་སྦག་གསར་དེ་ཚོའི་གི་རྩེད་མོ་ལ་ད་དབྱིངས་བྱས་རྒྱུན་རིང་པོ་འདུག་སེ་ད་འཕོངས་ལ་བཙུགས་བྱས་དེ་འདྲས་བསྡད་པའི་སྐབས་སུ་ལ་ཡང་མཁལ་མ་གྲང་བའི་ན་ཚ་མང་པོ་ཅིག་ན་འགྲོ་གི་རེད། ཨ་ནི་དེ་བྱས་བྱས་ཨ་ནི་གཟུགས་པོ་ལ་འགུལ་སྐྱོད་མེད་པ། སེམས་པ་ལ་དངངས་སྐྲག་ཡོད་པ། ད་དངུལ་ལ་སོགས་པ་ཤོར་ཡག་གི་སེམས་ཁྲལ་ད་དེ་འདྲའི་ཏིག་ཙི་ཅིག་ཡོང་བསྡད་ཀྱི་རེད། དེ་འདྲས་སོང་དེ་མ་ཚད་ཨ་ནི་རྒྱུན་རིང་པོ་འདུག་སེ་བསྡད་ཡོང་དུས་མཁལ་མ་ལ་ཤིན་ཏུ་ནས་གནོད་པ་ཆགས་བསྡད་ཀྱི་ཡོད་པ། ཨོ་དེ་འདྲས་སུ་བྱས་བྱས་དེ་བྱས་ཡོང་དུས་ཨ་ནི་དེའི་གི་ཚབ་ལ་ཡ་སྔ་མོའི་གི་རིག་གནས་ལྟ་བུ་རོ། མཉམ་དུ་འཛོམས་གཞས་ཞབས་བྲོ་འཁྲབ་དེ་བྱེད་དུས་མཉམ་འཛོམས་ཀྱི་དགའ་སྤྲོ་ཡང་ཡོད་པ། ཨ་ནི་གཟུགས་པོ་ལ་ཡང་སྦྱོང་བརྡར་དང་འགུལ་སྐྱོད་ཡོད་བསྡད་པ། ཨ་ནི་རིག་གནས་དེ་ཚོ་ཡང་མ་ཉམས་པ་དར་སོ་ཡོད་བསྡད་པ་རེད་བ། ཨོ་དེ་འདྲས་ཆགས་འགྲོ་གི་རེད། དེ་མ་ཡིན་པ་ད་དེང་སང་ང་ཚོ་ཡང་ཇ་ཁང་ལ་སོགས་པ་དེ་འདྲས་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་འདྲས་ལ་ཕྱིན་པའི་སྐབས་སུ་ཨ་ནི་ཕོར་པ་དེ་ཚོ་ལ་ད་ང་ཚོ་ཧྲབ་ཙི་ཧྲབ་ཙི་ཅིག་བཀྲུས་བྱས་དེ་འདྲས་སུ་བེད་སྤྱོད་བཏང་པའི་སྐབས་སུ་ཡང་ཟས་ཀྱི་བརྒྱུད་ནས་ན་ཚ་ལ་སོགས་པ་དེ་འདྲས་འགོས་ཡག་གི་ཉེན་ཁ་ག་ལ་གང་འཚམ་ཅིག་ཡོད་བསྡད་པ། དེ་འདྲ་སོང་ཙང་ང་ཚོ་སྔ་མོའི་དུས་ལ་ཆ་བཞག་ན་སོ་སོའི་གི་ཕོར་པ་དེ་སོ་སོས་འཁྱེར་འགྲོ་ཡག་རེད་བ། སོ་སོས་གི་འཁྱེར། སོ་སོའི་གི་ཐུར་མ་དང་གྲི་ལ་སོགས་པ་ཤ་གཏུབ་ཡག་གི་གྲི་ལ་སོགས་པ་སོ་སོས་འཁྱེར་བྱས་འགྲོ་གི་ཡོད་རེད། ད་ གཙང་སྦྲ་འདི་ལ་སོགས་པ་ཆ་བཞག་ན་གཙང་སྦྲ་འདི་ལས་ལྷག་པ་ཡོད་མ་རེད། ཨ་ནི་ཕོར་པ་ལ་སོགས་པ་བཀྲུས་བྱས་ཆུ་མང་པོ་ཅིག་བེད་སྤྱོད་བཏང་། ཆུ་དེའི་ཆ་བཞག་ན་ཨ་ནི་ཆུ་དེ་གི་དེའི་སྒང་ལ་ཡ་ཕོར་པ་བཀྲུ་ཡག་གི་ཡི་ཙི་ཅིག་བླུགས། འོ་དེ་འདྲ་བྱས་ཅིག་བྱས་ཡོང་དུས་ཨ་ནི་ཁོར་ཡུག་ལ་ཡང་གནོད་འགྲོ་གི་ཡོད་རེད། ཡི་ཙི་དེ་འདྲ་མང་པོ་ཅིག་ཆུ་དེ་འདྲའི་བཙོག་པོ་ཆུ་གི་རྒྱུན་མང་པོ་ཅིག་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཕོར་པ་དེ་ཚོ་ད་སོ་སོ་སོ་གི་གཙང་མ་བྱས་ཉར་ཐུབ་སོང་ན། ཨ་ནི་ཡང་དེ་ཁྱོན་ཡོངས་ཀྱི་ང་ཚོ་ག་ས་ག་ལ་ཡང་ཕན་ཐོགས་བསྡད་པ། ད་ག་ནང་བཞིན་གྱི་ང་ཚོ་ད་གད་སྙིགས་ལ་སོགས་པ་སྣ་ཚོགས་དེ་འདྲས་ད་དོན་དག་མེད་པ་དེ་འདྲས་མང་པོ་ཅིག་ལ་ཡ་ད་དེ་འདྲས་ཀྱི་དེ་འདྲས་ཐུམ་སྒྲིལ་ཡག་གི་ཐུམ་ཤོག་སྣ་ཚོགས་དེ་འདྲས་བེད་སྤྱོད་བཏང་དེ་བྱས་དེ་གང་ག་རང་བྱུང་ཁམས་ཁོར་ཡུག་ལ་ཕར་གཡུག་ཡོང་དུས། ལོ་ཤས་ད་ལོ་བཞི་ལྔ་ལྔ་དྲུག་ཙམ་གོང་རེད། དཔེ་ཆ་ན་ང་ཚོ་གཤམ་རིམ་ལ་འགྲོ་བའི་སྐབས་སུ་ཆ་བཞག་ན་འགྱིག་ཤོག་ད་གང་བྱུང་མང་བྱུང་གཡུག་བཞག་དུས་ཨ་ནི་ག་རེ་བྱེད་དགོས་ཟེར་ན་སེམས་ཅན་གྱི་ཁོག་ལ་ཕྱིན། སེམས་ཅན་གྱི་ཁོག་ལ་ཕྱིན་རྗེས་དེ་ཞུ་ཐབས་ཡོད་པའི་དངོས་པོ་ཅིག་མིན་ཙང་ཨ་ནི་དེ་ཚོ་རྒྱུ་མ་ནང་ལ་བཅུད་རིལ་བརྒྱབ་བྱས་ཨ་ནི་རྒྱུ་མཁྲིས་ཀྱི་ན་ཚ་ན་བྱས་སེམས་ཅན་ཤི་འགྲོ་མཁན་དེ་འདྲ་ཡང་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཁོར་ཡུག་ལ་གནོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་སྲོལ་རྒྱུན་གྱི་ང་ཚོ་བྱེད་སྟངས་ཁག་ཅིག་ཡིན་ན་འདུག་སེ་བལྟས་ན་ད་ཆོ་མེད་མགྱོགས་སུ་རེ་ཅིག་ཡོད། དེ་ལས་ཁོ་རང་ཁོ་རང་ལ་ཡང་དོན་སྙིང་ཡོད་བསྡད་པ། འོ་དེ་ཚོ་མུ་མཐུད་ནས་ལག་ལེན་བསྟར་བ་ཡིན་ན་ཨ་ནི་ད་ཅ་དངོས་མང་པོ་ཅིག་ལ་གྲོན་ཆུང་དང་ཨ་ནི་ད་ག་ནང་བཞིན་རང་བྱུང་ཁམས་ལ་ཡང་ད་བཙོག་པ་དེ་ལ་ཡང་ད་གནོད་འཚེ་དེ་ལ་ཡང་མ་བྱུང་བའི་དེ་འདྲའི་ཟོན་བྱེད་ཐུབ་ཀྱི་ཡོད་བསྡད་པ་རེད། དེ་འདྲ་སོང་ཙང་ད་ལྷག་པར་དུ་ང་རང་ཚོ་བོད་ཡིན་ན་ད་ས་ཆ་དེ་ཚོ་ཡིན་ན་ད་སྐམ་པོ་རེད། ཨ་ནི་ག་རེ་ཟེར་ན་རང་བྱུང་ཁམས་ཀྱི་ཁོར་ཡུག་ད་ང་ཚོ་ནམ་རྒྱུན་འཚོ་སྡོད་བྱེད་ས་མ་ཡིན་པའི་རང་བྱུང་ཁམས་ཁོར་ཡུག་དེ་མང་པོ་རེད། ད་དེ་ཚོ་ལ་ཡ་ག་ས་ག་གད་སྙིགས་ཅིག་ཁྱབ་ཕྱིན་ཅིག་བྱས་སོང་ན་ཨ་ནི་ང་ཚོ་རང་བྱུང་ཁམས་ཀྱི་ཐོག་མར་ད་མིག་གིས་ལྟ་བའི་སྐབས་སུ་ལ་ཡ་མཛེས་ལྗོངས་ལ་ཡ་ད་གནོད་འཚེ་ཡོད་བསྡད་པ་རེད། དེ་མ་ཡིན་པའི་གི་ང་ཚོ་ཨ་ནི་ག་རེ་ཟེར་ན་རང་བྱུང་ཁམས་བཙོག་པ་བྱས་ཨ་ནི་སེམས་ཅན་དེ་ཚོ་གཞན་དག་ལ་གནོད་བསྡད་ཀྱི་ཡོད་རེད་ལ་ནི་ང་ཚོ་ཨ་ནི་འགྲོ་བ་མིའི་ངོས་ནས་ཆ་བཞག་ནས་ཨ་ནི་དེ་ཚོ་ལ་ཡ་ད་ཁོར་ཡུག་དེ་ཚོ་གི་ཁོར་ཡུག་དེ་ཚོ་ནི་ཞན་པོ་ཅིག་དང་སྙིང་མ་རྗེ་བ་ཅིག་དང་གནོད་འཚེ་ལྡན་པ་ཅིག་དེ་འདྲས་ཅིག་གི་ཆགས་འགྲོ་གི་རེད། དེ་ཚོ་སོང་ཙང་ད་ང་ཚོའི་གི་ཐོག་མའི་གི་ཡོན་སྐྱོགས་དེ་ཚོ་མ་ཉམས་པ་བྱས། ཨ་ནི་ཕྱིས་སུ་དར་བ་གསར་པ་དེ་ཚོ་ཡིན་ན་ཅ་ལག་དེ་ཚོ་ཡིན་ན་ཚུལ་བཞིན་དུ་བེད་སྤྱོད་བཏང་ཡག་རེད་བ། བཟང་ཕྱོགས་ངོ་ཕྱོགས་བེད་སྤྱོད་བཏང་ཡག་འོ་དེ་འདྲས་ཅིག་གི་བྱས་སོང་ན་ཨ་ནི་ང་ཚོའི་གི་ད་ལུས་སེམས་གཉིས་ཆར་གྱི་བདེ་ཐང་ལ་ཡ་ཕན་ཐོགས་དང་ལྡན་པ་དེ་འདྲས་ཅིག་ཆགས་འགྲོ་གི་རེད། ད་དེ་མ་ཡིན་པའི་ང་ཚོ་ད་དུང་གཞན་དག་ག་རེ་འདུག་ཟེར་ན། ད་བོད་ཀྱི་རིག་གནས་ནང་ལོགས་ལ་ཡ་ད་ང་ཚོ་དཔེ་བཞག་ན་མི་ཆོས་གཙང་མ་16་ཟེར་ཡ་དེ་འདྲས་ཡོད་རེད། འོ་དེ་ཚོའི་ད་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ཡང་ཚུར་ང་ཚོ་ད་ཕན་པའི་བསླབ་བྱ་བཟོ་འདྲ་ཅིག་ལ་ཚུར་ཉིང་བཅུད་དེ་ཚོ་ཚུར་ལེན་བྱས་ཨ་ནི་འཕྲོད་བསྟེན་དྲིལ་བསྒྲགས་ལ་ཡ་ཕར་ང་ཚོ་འཕྲོད་བསྟེན་དྲིལ་བསྒྲགས་ལ་ཡ་ང་ཚོ་ཚུར་ག་རེ་ཟེར་རེད་ཟེར་ན། འཕྲོད་བསྟེན་དྲིལ་བསྒྲགས་ལ་ཡ་ཚུར་བེད་སྤྱོད་བཏང་ཡ་ལ་ཚུར་བསྡུ་སྒྲིག་བྱེད་ཡ་དེ་འདྲའི་གལ་ཆེན་པོ་རེད་ཤག་ཨ་ནི་དེ་འདྲའི་སྒང་ལ་ཡ་བསམ་བློ་བཏང་ཐུབ་ན་ཨ་ནི་གཞུག་གུ་ཡང་དེ་ཚོ་དངོས་སུ་འཚོ་བའི་ནང་ལག་བསྟར་བྱེད་ཡ། དེ་མ་ཡིན་པའི་དཔེ་ཆ་བཞག་ན་ང་ཚོ་ད་ནམ་རྒྱུན་ནས་ང་ཚོ་ལས་རྒྱུ་འབྲས་ཟེར་ཡ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ང་ཚོའི་མི་རིགས་ད་མི་རྣམས་ཀྱི་གོམས་སྲོལ་རེད། ད་དེ་ལ་ཆ་བཞག་ན་ལས་རྒྱུ་འབྲས་ཟེར་ཁོ་རང་སྐད་ཆ་ངོས་ནས་ཆ་བཞག་ན། རྒྱུ་ལ་བརྟེན་ནས་འབྲས་བུ་བྱུང་བ་ཟེར་བཤད་ཀྱི་ཡོད་རེད། ད་དེ་གཙོ་བོ་དེ་ཡིན་ན་བབས་ས་དེ་ག་བ་ལ་བབས་དགོས་རེད་ཟེར་ན་སེམས་ཁམས་ལ་བབས་དགོས་རེད། སེམས་ཁམས་ངོས་ནས་ད་རྒྱུ་བཟང་པོ་ཅིག་དང་བྱ་བ་བཟང་པོ་ཅིག་བྱས་པ་ཡིན་ན་དེ་ལ་ལྟོས་པའི་འབྲས་བུ་བཟང་པོ་ཅིག་འཁོར་དགོས་རེད་ཟེར་གྱི་ཡོད་རེད། དེ་ཡིན་ན་ང་རང་ཚོ་རྒྱུ་རྐྱེན་གྱི་རྣམ་གཞག་ནས་མི་འགལ་བ་རེད། ཨ་ནི་དེ་སོང་ཙང་ཨ་ནི་ང་ཚོ་ག་རེ་ཟེར་ཟེར་ན་བྱ་བ་ག་རེ་ཡིན་ནའི་ད་དེ་ལ་ཡ་རྒྱུ་མཚན་ཅིག་དང་དེ་ལ་ཡ་རྩ་དོན་ཅིག་ཡོད་བསྡད་པ། དེ་འདྲས་སོང་ཙང་ཨ་ནི་ང་ཚོ་བྱ་བ་ག་རེ་ཡིན་ནའི་དེ་གི་སྔར་སོང་ད་ཕྱི་ཡོང་ག་རེ་ཡོང་གི་ཡོད་མེད་དེ་ལ་ཡ་བསམ་བློ་ཅིག་བཏང་ཐུབ་པ། འོ་དེ་བྱས། འདི་འདྲ་ཅིག་བྱས་ཡོང་དུས་ཨ་ནི་ང་ཚོ་ཕྱིའི་གི་ད་དངོས་པོ་དང་ཕྱིའི་གི་གོ་ཐོབ་དང་དེའི་དབང་གིས་ཚད་ལས་འདས་པ་ཅིག་མ་འགྲོ་བ། འོ་དེ་འདྲ་བྱས་ཡོང་དུས་ལས་ཀ་ཅིག་བྱས་ནས་ད་བཟང་ངན་གྱི་བླང་དོར་དེ་ལ་ཡ་བསམ་བློ་ཅིག་བཏང་ཐུབ་པ། དེ་འདྲ་སོང་ཙང་དེ་ཚོ་ཚང་མ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གནས་ཀྱི་ང་ཚོ་བདེ་ཐང་གི་ད་དེ་འདྲའི་ཅིག་གི་བདེ་ཐང་བསྐྲུན་ཐབས་ཀྱི་ཐབས་ཤེས་ཅིག་བྱེད་དགོས་རེད། ད་ང་རང་ཚོ་རིག་གནས་ཟེར་བཤད་ཡོང་བའི་སྐབས་སུ་ནམ་ཡང་སེམས་དང་འབྲེལ་བ་ཡོད་རེད། སེམས་ཁམས་དང་འབྲེལ་བ་ཡོད་རེད་ལབ་ནས། སེམས་ཁམས་དང་འབྲེལ་བ་ཡོད་པ་དེ་ད་བྱ་སྤྱོད་དང་འབྲེལ་བ་ཡོད་རེད། དཔེ་ཆ་བཞག་ན་ལྟ་བ་དང་སྤྱོད་པ་དང་སྒོམ་པ་ཟེར་གསུམ་ཡོད་རེད། ལྟ་སྤྱོད་སྒོམ་གསུམ་བཤད་ཡོང་གི་རེད། དེ་ལྟ་བ་དེ་ག་འདྲ་ཅིག་ཡོད་ནས་དེ་ལ་བསྟུན་པའི་སྤྱོད་པ་ཅིག་དང་། དེ་ལ་བརྟེན་པའི་ང་ཚོ་སྒོམ་པ་ཟེར་ནའི་འདྲ་གོམས་གཤིས་ཅིག་ཆགས་ཡོང་གི་ཡོད་རེད། ད་ང་ཚོ་དེ་འདྲས་སོང་ཙང་བདེ་ཐང་ལ་ཡང་ང་ཚོ་ཕན་ཐོགས་ལྡན་པའི་གི་ང་ཚོ་བཟང་ཕྱོགས་ཀྱི་བྱ་སྤྱོད་ག་རེ་སྤེལ་དགོས་ཀྱི་ཡོད་མེད། ཕན་ཐོགས་མེད་པའི་ངན་སྤྱོད་ག་རེ་དོར་དགོས་ཀྱི་ཡོད་མེད་དེ། དེ་དག་ཚང་མ་མི་རིགས་ཀྱི་རིག་གནས་དང་འབྲེལ་བ་ཡོད་བསྡད་པ་རེད་བ། འོ་དེ་ཚོ་ཡིན་ན་མུ་མཐུད་ནས་ང་ཚོ་ད་དེང་དུས་ཀྱི་ཚན་རིག་གི་བསམ་བློ་བཏང་བྱས་དེ་ཚོ་ལ་ཡ་ད་རིག་གཞུང་གི་འགྲེལ་བཤད་ཅིག་བརྒྱབ་པ་མ་ཚད་ལག་ལེན་དངོས་ནང་ལ་ཡ་དར་སྤེལ་བཏང་ཡག་དེ་ཚོ་ཡིན་ན་ང་ཚོ་ད་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་མི་རིགས་མང་པོ་ཅིག་ད་ལྟ་བར་དུ་ད་དེང་རབས་ཀྱི་དེ་ཚོ་འཕེལ་རྒྱས་གསར་བ་ལ་ཡ་ཁ་ཕྱོགས་བྱས། དེ་ཚོའི་རྗེས་སུ་ལ་ཡ་གང་ཐུབ་ཐུབ་ཀྱིས་ང་ཚོ་གོམ་པ་གང་མགྱོགས་མགྱོགས་ཀྱིས་དེ་ཚོའི་རྗེས་སུ་ལ་ཡ་སྤོས་བྱས་འགྲོ་གི་རེད། ཡིན་ནའི་ང་རང་ཚོ་མི་རིགས་འདི་ད་དེང་རབས་གསར་བའི་གི་ལེགས་ཕྱོགས་ག་རེ་ཡིན་ན་ལེན་པ་དང་། ཨ་ནི་ང་རང་ཚོ་ད་སྔ་མོ་ནས་ཡོད་པའི་བཟང་ཆ་ག་རེ་ཡོད་ན་དེ་མུ་མཐུད་རྒྱུན་འཛིན་བྱེད་ཡ། འོ་ད་སྔ་མོའི་གི་སྲོལ་རྒྱུན་གྱི་བཟང་ཆ་བཟང་ཕྱོགས་ཀྱི་ག་རེ་ཡོད་པ་རྒྱུན་འཛིན་བྱས་པའི་རྨང་གཞིའི་སྒང་ལ་ཨ་ནི་དེང་དུས་ཀྱི་ལེགས་ཆ་དེ་ཚོ་བསྡུ་ལེན་བྱེད་ཡ་རེད་བ། དེ་མ་གཏོགས་ང་ཚོ་དེང་དུས་ཀྱི་ལེགས་ཆ་དེ་བསྡུ་ལེན་ཅིག་བྱས། སོ་སོའི་གི་ད་ག་རེ་ཡིན་མིན་དེ་ཡོངས་སུ་ནས་བསམ་བློ་མ་བཏང་པ་ཆགས་སོང་ན། ཨ་ནི་ང་རང་ཚོ་གི་ད་ལོ་ངོ་སྟོང་ཕྲག་གི་ང་ཚོ་བསམ་པའི་དཔལ་ཡོན་གྱི་འབྲས་བུ་བཟང་པོ་དེ་ཨ་ནི་དོར་འགྲོ་གི་རེད། དོར་སོང་ན་ཨ་ནི་མི་རིགས་དེ་གི་བཟང་ཕྱོགས་ཀྱི་ཁྱད་ཆོས་གང་ག་བརླག་འགྲོ་གི་རེད། དེ་སོང་ཙང་ད་ང་རང་ཚོ་དེ་འདྲས་སོང་ཙང་ཨ་ནི་བཟང་ཕྱོགས་ཀྱི་ཡོན་ཏན་དེ་ཚོ་ད་མུ་མཐུད་ནས་རྒྱུན་རིང་དུ་གནས་ཡག་དང་། ཨ་ནི་ངན་ཕྱོགས་ཀྱི་ད་དེ་ཚོ་ད་ངན་ཕྱོགས་ཀྱི་མང་པོ་ཅིག་ཡིན་ན་གསར་དུ་མ་སྦྱངས་པ་བྱས། དེ་ལ་ངོས་འཛིན་ཐུབ་པ་བྱས། དེ་ལ་ཡང་རིང་ནས་འཛིན་པར་བྱེད་པ། འོ་དེ་འདྲས་བྱེད་ཡག་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་མདོ་དབུས་མཐོ་སྒང་དུ་ལོ་ངོ་བརྒྱ་སྟོང་མང་པོ་ལ་འགྲོ་བ་མི་འཚོ་གནས་བྱས་པའི་ཉམས་མྱོང་ལས། མི་ན་བ་ཡུན་དུ་གནས་པ་དང་ན་བ་གསོ་བར་བྱེད་པའི་སྤྱི་ཁུལ་བདེ་ཐང་གི་ཁོར་ཡུག་ཅིག་གྲུབ་ཡོད་ཅིང་། དེ་ཡང་མཐར་གཏུགས་ན་སེམས་ཁམས་བདེ་ཐང་དང་འབྲེལ་བ་དམ་པོ་ཡོད་ལ། སེམས་ཁམས་བདེ་ཐང་ནི་གཞན་ཕན་གྱི་སེམས་པ་བཟང་པོ་ལས་བྱུང་བའི་རྒྱུ་འབྲས་རྟེན་འབྱུང་གི་རིག་པ་ཞིག་ཡོད་ལ། འོ་ན་སྤྱི་ཁུལ་གྱི་བདེ་ཐང་འཛུགས་སྐྱོང་གི་ཐད་ནས་ང་ཚོས་ད་རུང་ཅི་འདྲ་བྱེད་དགོས་ཀྱི་རེད་ཟེར་ན། ད་ད་དུང་དཔེ་ཆ་བཞག་ན་དེང་སང་ལྟ་བུ་ལ་ཆ་བཞག་ན་ད་འཕྲུལ་ཆས་ཀྱི་ཅ་ལག་མང་པོ་རེད། དཔེ་ཆ་བཞག་ན་ང་རང་ཚོ་རླུང་འཕྲིན་དེ་འདྲས་འདྲ་མ་འདྲ་ཡོད་རེད་ལ་ནི་གློག་ཀླད་དེ་འདྲས་ཡོད་རེད། ཨ་ནི་དགོང་མོ་ཕྱི་པོ་དེ་ལྟ་བསྡད་དུས་ཨ་ནི་དེའི་ནང་ལ་ཡ་བདེ་མ་བདེ་གི་བདེ་སྡུག་གི་ད་དེ་འདྲས་སྒྲུང་གཏམ་དང་མ་སོགས་མང་པོ་ཅིག་ཡོང་བསྡད་དུས་སེམས་ལ་དོན་མེད་ཀྱི་སེམས་པ་མ་སྐྱིད་པ་ཆགས་པ་རེད་བ། དཔེ་ཆ་བཞག་ན་དེང་སང་མི་མང་པོ་ཅིག་གིས་ངལ་གསོ་རྒྱབ་མ་ཤེས་པ་ཆགས་ཡོད་རེད། ཡིན་གཅིག་མིན་གཅིག་ཡང་མེད་ན་ལག་ཐོག་ཁ་པར་རྩེད་མོ་རྩེ། ཡང་མེད་ན་དུ་བ་ཅིག་འདྲ་མ་འདྲ་ཅིག་བྱས་མ་བསྡད་བར་དུ་ག་གེ་མ་བྱས་པ་ལྷོད་ལྷོད་བསྡད་མ་ཤེས་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ལ་ཡ་ང་ཚོ་ལྷོད་ལྷོད་བྱས་བསྡད་ཤེས་པ་རེད་བ། ཨ་ནི་གློག་ཀླད་ལྟ་བུ་ཡ་མ་བརྒྱབ་པ། ལག་ཐོག་ཁ་པར་ལྟ་བུ་ཡ་མ་བལྟ་བ། ཕར་ལྷོད་ལྷོད་བྱས་ཉི་མ་གཅིག་དེ་མཇུག་བསྒྲིལ་ནས་ངལ་གསོ་ལྷོད་ལྷོད་བྱས་རྒྱབ་ཡག་བཟོ་འདྲ་དེ་འདྲས་གང་། ད་དེ་ནས་སྔས་མ་ཡིན་ན་ང་ཚོ་དུག་ལོག་འཁྲུ་རེད། ལག་པས་དུག་ལོག་འཁྲུ་རེད། ལག་པས་དུག་ལོག་འཁྲུས་ནས་ལག་པའི་གི་རྩ་རྣམས་ལ་ཡ་སྦྱོང་བརྡར་ཞེ་པོ་ཅིག་ཐུབ་དགོས་རེད། ད་དེ་ཚོ་ཚང་མ་སྙིང་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་སོང་ཙང་སྙིང་ཁམས་ལ་ཡ་ང་ཚོའི་རྩ་དེ་ཚོ་ལ་ཡ་ད་རང་བཞིན་ཉིད་ནས་ང་ཚོ་བཟང་ཕྱོགས་ཀྱི་སྒུལ་ཤུགས་ཅིག་ཡོང་བསྡད་ཡོད་རེད། ད་དེང་སང་ཡིན་ན་གོས་འཁྲུ་ཚང་མ་ལོ་ང་རང་ཚོ་གོས་འཁྲུའི་འཕྲུལ་ཆས་དེ་འདྲས་ཡོད་རེད། སོང་ཙང་དེ་འདྲས་ཀྱི་སྦྱོང་བརྡར་ཡང་ཡོད་མ་རེད། ཨ་ནི་གཞན་དག་གི་ལས་ཀ་མང་པོ་ཅིག་ཡང་ད་སྣ་ཚོགས་འཕྲུལ་ཆས་ཀྱི་ཚབ་བྱས་བྱས་ཡོང་གི་ཡོད་མ་རེད། གོམ་པ་རྒྱབ་ས་ལ་སླེབས་དུས་ལ་ཆ་བཞག་ན་ཨ་ནི་འཕྲུལ་འཁོར་སྣ་ཚོགས་ལ་ཡང་བེད་སྤྱད་བྱས་གོམ་པ་རྒྱབ་མ་དགོས་བྱུང་ན་གོམ་པ་རྒྱབ་ཀྱི་ཡོད་མ་རེད། དེ་ཚོ་སོང་ཙང་ང་ཚོ་གོམ་པ་ལ་ཆ་བཞག་ན་ད་ལུས་རྩལ་ག་རེ་ལས་ལྷག་གི་ཡོད་རེད། གོམ་པ་དེ་རྒྱབ་པའི་སྐབས་སུ་སེམས་དེ་གོམ་པའི་སྒང་ལ་བཞག་བྱས། ཨ་ནི་དེ་ད་རྐང་ལག་ལ་སོགས་པ་དེ་ཚོའི་གི་འདེགས་འཇོག་བྱས་པའི་སྐབས་སུ་གཟུགས་པོ་ཁྱོན་ཡོངས་ཀྱི་ཁྲག་གི་འཁོར་སྐྱོད་དེ་ང་ཚོ་ད་སྙོམས་འགྲོ་གི་རེད། སྙོམས་ཀྱི་རེད། དེ་འདྲས་སོང་ཙང་ང་ཚོ་གོམ་པ་རྒྱབ་ཡག་དེ་འདྲས་ཀྱི་ད་ཡང་སེ་བྱེད་དགོས་པ་རེད། གལ་སྲིད་གོམ་པ་བརྒྱབ་ནས་སླེབས་ཡག་ཡིན་ན་གོམ་པ་བརྒྱབ་བྱས་འགྲོ་ཡག་རེད་བ། ད་ང་ཚོ་གལ་སྲིད་ཡང་དེ་འདྲས་སུ་ གོམ་པ་བརྒྱབ་ནས་སླེབས་ཡག་མེད་ཅེས་སྟབས་བདེ་ཅིག་ལ་བེད་སྤྱོད་བཏང་ཡག་ཡོད་ན་ཨ་ནི་བཏང་རྒྱུ་རེད། དེ་ལས་གོམ་པ་བརྒྱབ་བྱས་སླེབས་ཡག་ཡོད་ན་ད་གོམ་པ་བརྒྱབ་བྱས་སླེབས་ཐུབ་བྱེད་ཡག་དེ་འདྲས་སུ་བྱས་བྱས་ཨ་ནི། དཔེ་ཆ་བཞག་ན་ད་ང་རང་ཚོ་དེང་སང་ན་ཚ་མང་པོ་བད་ཀན་ལྗིད་སྐོམ་གྱི་ན་ཚ་ཐང་ཉོ་པིང་ཟེར་བ་རྒྱ་སྐད་ལ། འོ་དེ་ཚོ་ལྟ་བུ་ཆ་བཞག་ན་རྐང་པའི་གི་ད་ཤུགས་དེ་མར་ཤོར་འགྲོ་གི་རེད། རྐང་པའི་གི་ཤུགས་དེ་ཤོར་ནས་ཨ་ནི་ན་ཚ་དེ་ན་གི་བ་རེད། རྐང་པའི་ཤུགས་དེ་སླར་ཡང་ཚུར་ཅིག་ཚུད་སོང་ན་ཤུགས་དེ་ཡ། རྩ་དེ་ཚོའི་ཤུགས་ཤེད་ཤུགས་དེ་ཚོ་སླར་ཡང་ཚུད་སོང་ན་ཡང་ན་ཚ་དེ་རང་བཞིན་ཉིད་ནས་ང་ཚོ་དྲག་ཐུབ་ཡག་གི་རེ་བ་དང་དེ་འདྲས་ཡོད་བསྡད་པ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་ད་ང་རང་ཚོ་དེང་སང་དུས་ཀྱི་དབང་གིས་ཨ་ནི་སྟབས་བདེ་མང་པོ་ཅིག་ཆགས་ཡོང་དུས་གཟུགས་པོ་ལ་དེ་ཡང་ད་འགྲོ་བ་མི་ཡི་རང་བཞིན་ཡིན་པའི་ཆ་ནས་དེ་ལ་ཡ་དེ་ཡི་དགོས་ངེས་ཀྱི་རྩོལ་བ་ཅིག་དགོས་ཀྱི་རེད། རྩོལ་བ་དེ་ཚོ་གང་ག་ད་མེད་བསྡད་བཞག་དུས་ཨ་ནི་ཁོ་ལ་ཡ་ནད་ན་ཚའི་གི་རྐྱེན་དེ་ཡིན་ན་ཇེ་མང་དུ་འགྲོ་གི་རེད། ད་གཟུགས་པོ་ལྷོད་ལྷོད་ཆགས་པས་མ་ཚད་ཨ་ནི་ད་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ལ་ད་འགྲོ་བའི་སྐབས་སུ་ཡིན་ན་མོ་ད་སྤྱི་སྤྱོད་རླངས་འཁོར་ཡིན་ནའི་འདྲ་མང་པོ་ཅིག་ཐ་ན་པ་སེ་ཡན་ཆད་སྣུམ་བརྒྱབ་ས་ཡིན་ནའི་གང་ག་ལོག་ད་འཕྲུལ་ཆས་ཀྱི་ཚབ་བྱས་བྱས་ཨ་ནི་མི་མང་པོ་ཅིག་ག་རེ་ཆགས་འགྲོ་གི་རེད་ཟེར་ན། ལས་མེད་ཆགས་འགྲོ་གི་རེད། ལས་མེད་ཆགས་སོང་ན་ཡོང་འབབ་ཡོད་མ་རེད། ཡོང་འབབ་མེད་པའི་སྒང་ལ་ཡང་མི་དེ་ལ་ཡང་ད་མགོ་དང་མ་སོ་གཡེང་ས་ཅིག་ཡོད་མ་རེད། དེ་འདྲ་སོང་ཙང་མི་ད་ཧ་ཅང་གི་མི་མང་པོ་ཅིག་ལ་ཡང་སེམས་ཁམས་ཀྱི་ན་ཚ་ད་དེ་འདྲས་ཕོག་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་སྲོལ་རྒྱུན་གྱི་ད་བྱེད་སྒོ་ཟེར་ནའི་འདྲ། སྲོལ་རྒྱུན་གྱི་རིག་གནས་ཟེར་ནའི་འདྲ། སྲོལ་རྒྱུན་གྱི་ད་ག་རེ་ཟེར་གོམས་སྲོལ་ཟེར་ནའི་འདྲ། མང་པོ་ཅིག་གི་ད་ང་ཚོ་ག་རེ་ཟེར་ན་དེང་སང་ནང་དེང་རབས་ནང་བཞིན་གྱི་ད་སྟབས་བདེ་པོ་ད་དེ་འདྲས་ཡོད་མ་རེད། བོད་རང་ལ་ཡིན་ནའི་རེད། བོད་སྨན་དེ་རྙོག་དྲ་ཚ་པོ་འདུག་བསྐོལ་ཡག་དེ་ཚོ་རྙོག་དྲ་ཚ་པོ་འདུག་ཨ་ནི་རྡུང་ཡག་དེ་ཚོ་རྙོག་དྲ་ཚ་པོ་འདུག་ར། རིལ་བུ་དེ་ཚོ་རྡུང་དགོས་དུས་དཀའ་ལས་འདུག་ག་ས་ག་ལ་འཐོར་འགྲོ་གི་འདུག་ཟེར་བ་རེད། ད་ཡིན་ནའི་ལས་དངོས་སུ་བྱེད་ག་ཡོང་དུས་ང་ཚོ་ཐང་ཡིན་ན་ཐང་ཚ་བའི་ནད་དེ་འདྲས་དང་ནད་རོ་ཡི་ནུས་པ་བྱེད་དགོས་པའི་སྐབས་སུ་ཐང་གི་སྦྱོར་བ་དེ་བཏང་དགོས་པ་རེད། ཨ་ནི་ནུས་པའི་སྦྱོར་བ་སྐབས་སུ་ལ་ཡ་ང་ཚོ་རིལ་བུའི་གི་ཚུལ་དུ་ནད་རྙིང་ཞིང་ཞན་པའི་དེ་ཚོ་རྩད་ནས་འབྱིན་པའི་ཆེད་དུ་རིལ་བུའི་གི་སྦྱོར་བ་དེ་བཏང་དགོས་པ་རེད། དེ་ཡིན་ན་ལུས་པོ་ལ་ཡ་ནུས་པ་ཡུན་རིང་གི་ཐོན་དགོས་པ་རེད། ད་ཞུ་རྗེས་དང་འབྲེལ་བའི་གི་སྦྱོར་བ་ཡིན་པའི་སྐབས་སུ་ལ་ཡ་ཨ་ནི་སྨན་དེ་ཕྱེ་མ་སྤྲད་དགོས་པ་རེད། ཕྱེ་མའི་གི་ད་ཁོའི་གི་ང་ཚོ་འཐེན་ལེན་བྱེད་ཡག་གི་ད་མེ་དྲོད་ཀྱི་མྱག་ཞུ་དང་ཉིན་བྱེད་འཐེན་ལེན་གྱི་ཁོ་རང་གི་ཁྱད་ཆོས་ཅིག་ཡོད་དེ་རེད། དེ་སོང་ཙང་ད་སྨན་དེ་ཚོའི་གི་རྣམ་པ་དེ་ཚོ་སོ་སོ་སོ་ལ་ཡང་རྒྱུ་མཚན་རེ་རེ་ཡོད་བསྡད་པ་རེད། དེ་གྲ་སྒྲིག་བྱས་པའི་བརྒྱུད་རིམ་ནང་ལ་ཡང་སྨན་བླའི་གཟུངས་བསྒྲགས་ནས་བཏོན་དགོས་པ་རེད། དེའི་གི་ཕྱོགས་སུ་ལ་ཡང་གྲ་སྒྲིག་བྱས་པའི་སྟ་གོན་གྱི་ལས་ཀ་དེ་ཚོ་གང་ག་ལོག་ལ་ཡང་ཕན་པའི་གི་བསམ་བློ་ཅིག་བཅངས་བྱས། དེ་ཚོ་ཨ་ནི་སྨན་བླའི་གཟུངས་སྒྲོག་པ་ཡིན་ན་དེ་ལ་ཡང་སོ་སོའི་གི་རྒྱུ་མཚན་ཅིག་དང་དེ་ལ་སོ་སོའི་གི་ནུས་པ་ཅིག་དང་སོ་སོའི་གི་དགོས་པ་ཅིག་ཡིན་བསྡད་པ་རེད། དེ་འདྲ་སོང་ཙང་ང་ཚོ་དེ་ཚོ་ཚང་མ་ལ་ཡིན་ན་ད་སྲོལ་རྒྱུན་གྱི་འགྲོ་སྟངས་དེ་ཚོ་ཡིན་ན་མ་ཉམས་པ་བྱེད། ང་ཚོ་མུ་མཐུད་ནས་རྒྱུན་འཛིན་བྱེད། མུ་མཐུད་ནས་ད་ག་རང་ལ་ཡང་བཞག་ཡག་གལ་ཆེན་པོ་ཆགས་པ་རེད། འོ་དེ་འདྲས་ཅིག་ཞུ་ཡག་ཡིན། ད་ང་ཚོ་མང་པོ་ཅིག་གི་དོ་སྣང་ཡོད་རེད། དགེ་མཚན་མང་པོ་ཁག་ཅིག་གི་མང་པོ་ཅིག་གི་མི་སོ་སོའི་གི་ད་ངོ་ཕྱོགས་ནས་དེ་འདྲའི་ད་བོད་ཀྱི་རིག་གནས་དང་འབྲེལ་བའི་སེམས་ཁམས་དང་ཨ་ནི་ལུས་ཁམས་ལ་ད་བདེ་ཐང་མང་པོ་ཅིག་སྤྲད་ཡོད་པ། མི་མ་འདྲ་གི་སོ་སོ་སོའི་གི་ད་འབྲེལ་བ་ཡོད་མེད་ལ་བལྟས་ནས་ཨ་ནི་མྱོང་བ་མང་པོ་ཅིག་ཡོད་བསྡད་པ་རེད། ད་ཡིན་ནའི་དེ་ཚོ་ཚང་མ་ལོ་ད་རིམ་པས་བཞིན་དུ་ཡང་ཉམས་འགྲོ་བ་རེད། དེ་འདྲ་སོང་ཙང་ད་རེས་ངས་ཀྱི་ད་ང་རའི་ངོ་ཕྱོགས་ནས་དོ་སྣང་བྱུང་བའི་ད་བོད་ཀྱི་རིག་གནས་ཀྱི་ལེགས་ཆ་དང་དགེ་མཚན་ལྡན་པའི་གི་ད་ལས་ཀ་བྱེད་ཕྱོགས་མང་པོ་ཅིག་ད་ང་ཚོ་མུ་མཐུད་ནས་ཉར་ཚགས་བྱེད་ཡ་དགོས་པ་ལྡན་པ། བྱ་བ་ཆུང་ཙག་ནས་བྱེད། དེ་བྱས་སོང་ན་ང་རང་ཚོ་གི་སླར་ཡང་འཚོ་བ་ལ་ཡིན་ནའི་ད་ཅིག་མཛེས་རྒྱན་ཅིག་དང་ཨ་ནི་སེམས་ཁམས་ལ་ཡིན་ནའི་བདེ་བ་ཅིག་ལུས་ཁམས་ལ་ཡིན་ནའི་བདེ་ཐང་ཅིག་སྦྱིན་པའི་ནུས་པ་ཡིན་ན་ཡོད་བསྡད་པ་རེད། དེ་འདྲ་སོང་ཙང་ད་ངས་ཞུ་ཡ་དེ་དེ་འདྲ་ཆ་ཤས་ཙམ་རེད། ཨ་ནི་ཐུགས་རྗེ་གནང་། སྤྱི་ཁུལ་གྱི་བདེ་ཐང་འཛུགས་སྐྱོང་ལ་དེང་རབས་ཚན་རིག་གི་སྔོན་ཐོན་གྱི་ལྟ་བ་དང་ཡོ་བྱད་གང་མང་ནང་འདྲེན་བྱེད་དགོས་ངེས་ལ། ནང་སྒོས་སུ་མེས་པོ་གོང་མས་ཤུལ་དུ་བཞག་པའི་སོས་དལ་གྱི་རིག་གནས་སྲོལ་རྒྱུན་འཛིན་སྐྱོང་སྤེལ་གསུམ་བྱ་རྒྱུའང་སྤྱི་ཁུལ་གྱི་བདེ་ཐང་འཛུགས་སྐྱོང་གི་གྲུབ་ཆ་གལ་ཆེ་ཞིག་ཏུ་ཆགས་ཡོད། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རེས་ངས་ཞུ་བྱའི་ནང་དོན་ནི་ད་བོད་ཀྱི་གསོ་བ་རིག་པ་ལས་བྱིས་པའི་གི་བདེ་སྲུང་སྐོར་དེ་ཡིན།